སྐུ་ཁམས་བཟང་། དེ་རིང་ང་ཚོའི་བརྗོད་གཞི་འདི་ད་དུས་རབས་21པའི་ནང་ལོགས་ལ་ཡ། སྨན་པ་ཚོས་ནད་པ་ལ་ཡ་སྨན་བཅོས་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་གླེང་སློང་མང་པོ་ཡོང་གི་ཡོད་པའི་ནང་ལོགས་ནས་གྲགས་ཆེ་ཤོས་ཅིག་ཆགས་བྱས་བསྡད་ཡོད་རེད། ད་གལ་སྲིད་ནད་པ་ཅིག་རྒྱུན་རིང་པོའི་བར་ལ་ཡ་ནད་ཀྱིས་མནར། སྨན་བཅོས་རིམ་པ་བྱས་ཚར་བའི་གཞུག་གུ་ལ་ཡ་མཐའ་མ་སྨན་བཅོས་ཀྱི་ནུས་པ་དེ་ཆ་ཚང་ཅིག་རྫོགས་པ་བྱས། ཨ་ནི་ཤི་ཡས་ཀྱི་མཚམས་ལ་ཡ་སླེབས་པའི་ཁ་ཐུག་ལ། སུ་གང་ཅིག་གིས་བཀོད་ཇུས་མེད་པའི་ཐོག་ནས་སོ་སོ་རང་ཉིད་ནས་གདམ་ག་བརྒྱབ་པའི་ཨེམ་ཆི་དང་སྨན་ཞབས་པ་ཚོར་སྨན་སྤྲད་པ་ཡིན་ནའི་རེད། ཡང་མིན་ན་ཁབ་དེ་འདྲ་བརྒྱབ་ནས་རང་སྲོག་རང་གིས་བཅད་ན་འགྲིག་གི་ཡོད་པའི་ཁྲིམས་དང་མཐུན་པ་བཟོས་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་པས་མ་རེད་པས་ཟེར་དེ་ཡིན། ད་དེའི་ཐད་ལ་ཡ་བསམ་ཚུལ་མ་འདྲ་བ་ཁག་གཉིས་ཆགས་ཀྱི་ཡོད་པ་ཡིན་པ་རེད། བསམ་ཚུལ་དང་པོ་དེ་འདི་འགྲིག་པ་རེད་ཟེར་མཁན་ཚོས་གསུང་ཡ་ལ་ཡ། ད་གལ་སྲིད་གང་ཟག་ཅིག་ནད་ཀྱིས་ཞེ་པོ་ཅིག་མནར། སྨན་སྦྱོར་རྩ་ནས་མེད་པའི་མཚམས་དེ་ལ་ཡ་ད་སོ་སོ་སྡུག་བསྔལ་ཞེ་པོ་ཅིག་གིས་མནར་བཞིན་བསྡད་ཡོད་རེད་པ། ཟུག་ཞེ་པོ་ཞིག་རྒྱབ་ཀྱི་ཡོད་རེད། སེམས་ཀྱི་ནང་ལོགས་ལ་ཡ་སྡུག་བསྔལ་ཚད་ལས་བརྒལ་བ་ཅིག་ལ་ཡང་གདོང་ལེན་བྱེད་བཞིན་བསྡད་ཡོད་རེད། སོ་སོ་མ་གཏོགས་གཞན་སུ་གང་གིས་ཐེ་བྱུས་མེད་པའི་ཐོག་ནས་རང་སྲོག་རང་གིས་བཅད་པ་ཡིན་ན་མ་འགྲིག་པ་ཡོད་མ་རེད་ཅེས་གསུངས་གནང་གི་ཡོད་རེད། འདི་ཡིས་ནད་པ་སོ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 འི་གི་རང་ཐག་རང་གཅོད་ལ་ཡ་གུས་བརྩི་ཞུ་བ་རེད། འདི་ཙམ་མ་ཟད་ཐག་འདི་བཅད་བྱེད་ལ་ཡ་རིམ་པ་མང་པོ་བརྒྱུད་ནས་འགྲོ་དགོས་ཀྱི་ཡོད་རེད། ཐོག་མ་དེ་ལ་ཡ་ཨེམ་ཆི་ཁག་མང་པོ་ཅིག་གིས་བརྟག་ཞིབ་བྱས་པའི་འོག་ལ་ཡ་ཐབས་ཤེས་དེ་ཆ་ཚང་ཅིག་རྫོགས་དགོས་ཀྱི་ཡོད་རེད། འདིའི་རྗེས་ལ་སོ་སོ་ཡིན་ནའི་སེམས་པ་རིག་ཚུལ་མ་ཟིན་པ་དེ་འདྲ་མ་ཡིན་པ་བྱས་ནས་ཐག་གསལ་པོ་བཅད་ཐུབ་མཁན་གྱི་བློ་ཅིག་གིས་ཨ་ནི་བཅད་ཀྱི་ཡོད་རེད། འདི་ན་ཚ་ཁྱོན་ནས་དྲག་སྐྱེད་མེད་པའི་གི་ད་དུང་མུ་མཐུད་ནས་སྨན་ཁང་ལ་ཡ་བཞག་པ་ཡིན་ན་སྡུག་བསྔལ་ཐོས་པ་མྱང་རོགས་མ་ཞིག་ཡོད་མ་རེད་ཅེས་ནས་གསུངས་གནང་གི་ཡོད་པ་རེད། ད་དེའི་ཐད་ལ་ཡ་དགག་པ་རྒྱག་མཁན་ཚོས་ག་རེ་གསུང་གི་ཡོད་རེད་ཅེས་ཞུས་པ་ཡིན་ན། སྤྱིར་བཏང་ཨེམ་ཆི་དང་སྨན་ཞབས་པ་ཚོའི་ལས་འགན་གཅིག་མ་ཞིག་ཡོད་མ་རེད། དེ་ནད་པ་དེའི་སྲོག་བསྐྱབ་པ་དེ་རེད། བྱས་ཙང་སྲོག་བསྐྱབ་པ་མ་གཞི་ཁོང་ཚོ་ཤི་ཡས་ལ་ཡ་རོགས་པ་བྱས་ན་རྩ་ནས་འགྲིག་གི་མ་རེད་ཅེས་གསུངས་གནང་གི་ཡོད་ཡིན་པ་རེད། ཡང་ཁག་ཅིག་ཆོས་དང་འབྲེལ་བ་ཆགས་ཀྱི་ཡོད་རེད། སྤྱིར་བཏང་འཛམ་བུ་གླིང་འདིའི་སྟེང་ལ་ཡ་ཆོས་ལུགས་མང་པོ་ཅིག་གིས་དེ་ང་རང་ཚོའི་མི་ཚེ་འདི་དཀོན་མཆོག་གནང་བ་ཡིན་ཅེས་ཟེར་གྱི་ཡོད་རེད་པ། བྱས་ཙང་ང་རང་ཚོས་འཕྲོག་བཞག་པ་ཡིན་ན་འགྲིག་གི་མ་རེད་ཟེར་ནས་ཡིད་ཆེས་བྱེད་ཀྱི་ཡོད་ཡིན་པ་རེད། ད་གལ་སྲིད་རང་སྲོག་རང་གིས་བཅད་ཆོག་པའི་ཐབས་ལམ་དེ་འདྲས་ཅིག་ཁྲིམས་མཐུན་བཟོས་བཞག་པ་ཡིན་ན། ཨ་ནི་ག་ལེ་ག་ལེ་སྨན་ཁང་ཟེར་དུས་ཙམ་པ་ལ་ཡ་མི་ཚང་མ་ཞེད་སྣང་སྐྱེ་དགོས་ཅིག་ཆགས་མ་སྲིད་པ་མ་རེད། ཨ་ནི་དམིགས་བསལ་གྱི་ཧ་ཅང་གི་ཉམ་ཐག་པའི་མི་དེ་འདྲ་ཡོད་རེད་པ། དཔེར་ན་སྤོ་ལགས་དང་རྨོ་ལགས་ད་ག་ནང་བཞིན་པ་ད་རྐང་ཆག་ལག་ཆག་ལ་སོགས་པ་རྒྱུན་དུ་ནས་སོ་སོའི་ནང་མི་ལ་ཡ་བརྙས་ཅིང་བསྡད་རྒྱུ་དེ་ཚོ་སོ་སོའི་གཏིང་ནས་དད་འདུན་རེ་བ་རུ་བརྒྱབ་ནས་སྨན་སྦྱོར་ལ་ཡ་ཞུགས་སྙིང་འདོད་པ་རུ་བྱས་ནས་ད་སོ་སོའི་ནང་མི་ཚོ་ལ་ཡ་འཚེར་བྱས་ནས་ད་ག་རང་གདམ་ག་རྒྱག་དགོས་ཀྱི་རེད། ད་དེ་ལས་དེའི་ཚབ་ལ་ཡ་ད་དེང་སང་དབྱིན་ཇི་སྐད་ཀྱི་ནང་ལོགས་ལ་ཡ་Hospice Service ཟེར་གྱི་རེད་པ། གཅིག་ཟུག་བཅག་སྨན་འདྲ་མ་འདྲ་སྤྲད་རེད། ད་ག་ནང་བཞིན་པ་གཅིག་བྱམས་སྙིང་རྗེ་གི་ཐོག་ནས་ཨ་ནི་མི་ཚེ་མཐའ་མ་དེ་ལྷོད་ལྷོད་ཅིག་སྐྱེལ་བཅུག་ཡ་ཞིག་རེད་པ། འདིའི་ལམ་ལ་ཡ་ཞུགས་དགོས་རེད་ཅེས་ནས་གསུངས་གནང་གི་ཡོད་ཡིན་པ་རེད། ད་སྤྱིར་བཏང་འཛམ་བུ་གླིང་འདིའི་སྟེང་ལ་ཡ་རྒྱལ་ཁབ་མང་ཆེ་བ་གཅིག་གིས་ནད་པ་སོ་སོས་གདམ་ག་བརྒྱབ་པའི་ཐོག་ནས་རང་སྲོག་རང་གིས་བཅད་དེ་ལ་ཡ་མོས་མཐུན་རྩ་ནས་གནང་གི་མེད་པ་རེད། ད་ཡིན་ནའི་ཁག་ཅིག་གིས་གནས་སྟངས་འདི་ཁྲིམས་མཐུན་ཡིན་པ་བཟོས་ཚར་ཡོད་རེད། དཔེ་ཆ་བཞག་ན། ནེ་དར་ལེནྜ། སྦེལ་ཇི་ཡམ། སི་པེན། ཁེ་ན་ཌ། ནིའུ་ཛི་ལན། སུའུ་ཙི་ལན། ཀོ་ལོམ་བི་ཡ། ཨོ་སི་ཀྲོ་ལི་ཡ་གི་མངའ་སྡེ་ཕལ་ཆེར་བྱས། ད་ག་ནང་བཞིན་པ་ཨ་མི་རི་ཀའི་མངའ་སྡེ་མང་པོ་ཅིག་འདིའི་ཐད་ལ་ཁྲིམས་མཐུན་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ཡིན་པ་རེད། ད་ད་ག་ནང་བཞིན་པ་ཡང་ཨིང་ལན་དང་ཧྥ་རན་སི། འཇར་མ་ནི། ཨའེར་ལན་ལ་སོགས་པ་ཁག་ཅིག་ད་ལྟའི་གྲོས་བསྡུར་བྱས་དང་བྱེད་བཞིན་པ་ཡིན་པ་རེད། རྣམ་པ་ཚོ་ཐུགས་རྗེ་ཆེ། བརྙན་འདི་དང་འདྲ་བའི་ཤེས་བྱ་ཡོན་ཏན་གྱི་བརྙན་ཐུང་མང་པོ་ཅིག་ང་ཚོའི་ཡུ་ཊུབ་ཆེ་ནལ་སྒང་ལ་ཡོད། རྣམ་པ་ཚོ་གཟིགས་རོགས་གནང་།